འོ་ལགས་སོ། དེ་ནས་ང་ཚོ་སྤྲེལ་རྫོང་གི་གསུང་གཏམ་རྒྱུད་འདི་མུ་མཐུད་དུ་ཉན་མཁན་ཡོངས་སུ་རྫོགས་པ་གི་འདི་ལ་ཨང་གི་དྲིལ་བསྒྲགས་རེད་དོ། སྙིང་མ་རེ་ཡེ་ནས་ཡོད་རེད། ཁྱོད་ཚང་མ་བཀའ་དྲིན་ཆེ། འོ་དེ་ནས་ད་ད་རིང་གི་དེ་ནས་བ་ར་གི་སྒོ་དེ་ཚོ་གི་ར་བ་གི་ར་བ་གི་དེ་ནས་སྒོ་སྒོ་ཁྱི་ཆེན་པོ་བཟོ་རྒྱུ་དེ། དེ་ནས་ཀྱི་གཡའ་རོགས་ཟེར་དེ་ནི་འདི་ན་ཁྱེད་ཁྱེར་ཤོག་ཁྱོད་ཀྱི་ཨ་མའི་གོང་དུ་ཁྱེད་ཀྱི་ཡེ་ཀྱི་འདྲི་འདུག་ན་ཟེར་ལེ་རེད། ད་ད་རེས་ཀྱི་དེ་འདི་ཁྱི་ཐང་ཨ་མ་ཚང་གི་དེ་འདི་བ་ར་གི་སྒོ་དེ་སྒོ་དང་དེ་ཁུ་ཤུ་ཟེར་ཡོད་ལེ་རེད། དེ་ནས་ཨ་མ་གི་ཁྱོད་འདི་གང་ལ་ཁུ་འགྲོ་ལོ་དེ་འདྲ་ཀྱི་ཟེར་ཡོང་ན། གང་འདྲི་ན་ངས་ཁྱོད་ཚོ་གཡའ་རོགས་ཟེར་འདའ་འོད་ཀྱིས་བརྗོད་པའི་ཆུ་ཟེར་ལེ་རེད། ད་རྒད་པོ་པ་སངས་ཀྱི་གཡའ་རོགས་ཟེར་དེ་ནི་དེ་འདྲ་ཀྱི་ཟེར་གི་འདུག་མ་གཏོགས་གཞན་པར་ད་ནི་སྣ་ཁ་རྩེ་ལ་ཁྱེད་ཟེར་ཡིན་པ་གི་སྐོར་དེ་ཚོ་ཐམས་ཅད་གང་ཡོང་དེ་ནི་བརྗོད་མི་དགོས་ཟེར་བཤད་མི་དགོས་ཟེར་དེ་འདྲ་ཟེར་གི་འདུག་དེ་ནས་ཉི་མ་སོང་ནས་ངའི་ནང་གི་རྫ་དུང་ཁྲོད་ཀྱི་ཁུ་བྱུག་དེ་ཤིང་བཟོར་ཁག་ཅིག་ཡོད་ཟེར་ལེ་རེད། ད་དེ་ནས་ཉིན་དེ་ནས་ཉི་མ་རྫོགས་ཀྱི་བུ་ཟེར་དེ་ཉི་བཟོ་ལེ་རེད། དེ་ཁྱོད་སོང་དེ་ནས་འདི་ཁོང་ཚང་གི་ཆུ་ནང་ད་འདི་དོང་འདྲ་ཆེ་བ་ལེ་ན་ད་དེ་འདྲ་ཟེར་གི་དོང་དེ་གི་ཁ་ཁ་དེ་ན་དེ་ཁ་དེ་ན་ཁུ་བྱུག་དེ་ལ་ཤིང་རྫ་རེ་མཛོ་རེ་ད་ཤིང་མང་པོ་ཟིག་ཡོད། དེ་ནས་དེ་ད་ཉི་མ་རྫོགས་ཀྱི་དེ་ཁྱོད་ཁོ་དེ་རྒན་པ་སངས་ཁོ་གི་ཆུ་ནང་རྒྱག་སང་མཛོ་ལེ་རེད་གོ། དེ་དོང་གཅིག་གི་རྩ་དེ་ཤི་ཟེར་ལ་ཤིང་རྫ་རེ་མཛོ་རེ་མང་པོ་ཟིག་སྤངས་ཡོད་ས་བ། དེ་ནས་ཤིང་རང་བ་ཉན་ཟེར་དེ་འདི་ཁུ་ཤོག་ཀྱང་ཞིག་རང་ཐོང་ཉིད་སྒོང་ཕྲུག་གི་འཇོ་ཤིང་ལྟར་ཁྱེར་ཤོག་ཟེར་དེ་ད་དེ་སྒོང་ཕྲུག་བཞག་ས་རྫོགས་གི་རེད། ཤིང་རིང་པོ་གཉིས་ད་དེ་སྒོང་ཕྲུག་བཞག་ནི་ཕར་བཞག་དེ་ནི་མྱི་བཞི་གི་ད་དེ་སྣེ་ནས་ཀྱོག་ཁུ་དགོས་ལེན་སང་གི། ད་དེ་འདྲའི་གི་དེ་འདི་ཁོ་ཆུ་ནང་རྒྱག་ས་དོན་དག་གི་དེ་འདི་ཤིང་རིང་བ་གཉིས་ཁུ་ཤོག་ངའི་སྐྱེས་དམན་གྱི་ད་ནང་སྟོང་པ་དེ་ཁྱེར་ན་མ་གཏོགས་གཞན་གང་ཡང་ལྷག་མི་འདུག་ཅེས་བརྗོད་སྲིད་པས་ཁྱོད་ཀྱིས་འདི་རྩིས་མེད་གང་ཡང་བཤད་མི་དགོས་ཟེར་ལེ་རེད། ད་ཁོ་ཨ་ཡེ་གི་རྫོགས་གི་རེད། རྒན་པ་སངས་རྫོགས་ཀྱི་ཁོ་ཨ་ཡེ་དེ་གིས་ད་གང་ལྟར་འདི་ན་དེ་འདྲ་ཤིང་མི་འདུག་ཚོ་དེ་འདྲ་རྫོགས་རྫོགས་སྲིད་ཀྱི་རེད་དོ། ཡིན་ནའང་ད་དེ་འདྲ་འཛིན་ན་ཁོ་གང་ཡང་ཅིག་བཤད་མི་དགོས་དོ། གང་ལྟར་དེ་ཤིང་དེ་ན་ཡོད་ཁུ་ཤོག་དེ་རྫི། ད་དུང་ཨ་ཁུ་ངའི་སྐྱེས་དམན་ལ་སྐུ་མཁྱེན་ང་ལ་ཉན་སོང་དུ་ཁ་ཚིག་དེ་རྒྱས་འོང་ཟེར་ལེ་རེད། ད་དུང་ཁྱོད་ཀྱི་དེ་འདི་ཁོ་དེ་ཉི་མ་འདི་རྒན་པ་སངས་གི་རྫོང་འདི་ལ་རེད་གི་ཉི་མ་རྫོགས་ཀྱི་ཉི་ངག་དེ་ནི་རྒན་པ་སངས་ཁོ་གི་ཨ་ཡེ་དེ་ལ་རྫོས་དེ་ནི་ད་ཁྱོད་གྲོགས་གང་བྱས་ན་ཁོ་ཉི་མ་ཉིན་སང་འདུག་ཟིག་གི་རྩམ་པ་ཟིག་བྱ་ཟིག་ཞུ་རུ་ཨུ་ཚིག་རྫོས་ཞུ་ཟིག་དེ་འདྲ་གྱི་ཟིག་དེ་ད་ཨ་ཡེ་ལ་སྐྲག་འདི་ལས་སང་གི་ཁུར་གོ་དེ་རྒན་པ་སངས་རྫོགས་ཀྱི་དེ་གོ། ད་གང་ལྟར་དེ་འདི་ཉི་མ་སང་ཞུ་འདུག་ཟིག་བྱ་རྩམ་པ་ཁུར་རུ་ཨུ་ཚིག་དེ་འདྲའི་གོ་ཀྱི་རྫོགས་བཞག་རོགས་གྱིས། དེ་ལྟར་སྒོང་ཕྲུག་འདི་པོ་ང་དཀར་ཐོན་ཆེས་སུ་ཐོན་ཟེར་ལེ་རེད། ད་ལྟ་ཟེར་དེ་སྒོང་ཕྲུག་འདི་གི་མྱི་ལྔ་བདམས་ཡོད་དེ་རེད། སྤྱིར་བཏང་མྱི་བཞི་དགོས་ཀྱི་ཡིན་ལེ་བསམ་གི། ད་དེ་གི་ནང་ནས་མྱི་གཅིག་ད་གང་ལྟར་མི་སོ་ཡུ་སོ་ཡུ་འདྲ་ཁྱེད་བརྩི་དགོས་ལ་ན་དེ་འདྲའི་ཁྱེད་བརྩི་དགོས་ལེ་བསམ། དེ་ནས་དེའི་སྐབས་སུ་རྨོ་བོ་ཤི་ལུག་རྫོགས་ཀྱི་ད་མ་རྒན་ཤི་ལུག་རྫོགས་ཀྱི་དེ་འདྲ་མ་རྒན་བཟོ་ལེ་རེད། ཤི་ལུག་རྫོགས་ཀྱི་འདས་ལུག་འདྲ་བཟོ་ལེ་ཨེ་ཡང་། ད་དེ་འདྲ་གི་སྟེང་དུ་རྒན་པ་སངས་གི་བརྩིས་དེ་ནི་ཡ་རྨོ་བོ་ཤི་ལུག་ཚེ་ཚེ་ཤུག་བརྩིས་དེ་བརྩིས་དེ་བཟོ་དེ་དེ་ལ། དེ་ནས་ད་འདི་ནས་དེ་འདི་ངན་ས་དེ་ད་སོ་ཉན་མ་གཏོགས་རྫོགས་གི་ར་ཡོངས་རྫོགས་དེ་སོ་བས་སུ་ཟིག་གི་ད་དེ་འདྲ་གི་སྟེང་དུ་མ་རྒན་ཟིག་མ་ར། ད་དེ་ན་དེ་འདི་ད་རིག་གི་དེ་ནི་ཉིན་མོ་སད་དེ་ནི་མ་རྒན་ཚེ་ཐོན་སོང་། དེ་ནས་ད་དེ་མ་རྒན་དེ་ལ་དེ་འདི་ད་ད་རིང་གི་འདི་རྒད་པོ་དེ་གི་ཆི་ཟེར་དེ་ཟེར་ན། ད་ད་རིང་གི་འདི་སྲིན་ལག་སྒྲོག་པ་ཚིར་མ་འཁོར་བ་རང་ནས་འདི་ནང་ལ་མེ་སྟག་བརྩི་དགོས་པ་དང་ཟེར་ལེ་རེད། ད་འདི་ད་སྲིན་ལག་གི་དེ་འདི་སྒྲོག་པ་སྲིན་ལག་སྒྲོག་པ་བཟོ་དེ་འདི་བཟོ་ལེ་རེད་གོ། ད་རིང་གི་འདི་ད་རིང་འདི་ནི་ཨ་ཡེ་སྲིད་ཡོད་དེ་རེད། དེ་རྒད་པོ། ད་བུ་མོ་ཆུང་ཆུང་ཟིག་གི་དེ་ཕ་བཟོ་ལེ། དེ་སྲིན་ལག་སྒྲོག་པ་བཟོ་ལེ། དེ་སྲིན་ལག་སྒྲོག་པ་སྲིན་ལག་བཟོ་ད་གི་ང་ཚོ་གི་འདི་མ་གི་སྲིད་ཡོད་ས་གི་ད་ད་རེས་ཁོ་ཚོ་འདི་འདི་ཟིག་གི་འདི་ས་ཆ་དེ་སྲིན་ལག་བཟོ་ས་དེ་རེད་གི་རེད། དེ་སྒྲོག་བཟོ་དེ་གང་ལྟར་དེ་ན་དེ་ཡི་གེ་ཡག་ཚུ་ཀི་ས་གི་སྒྲོག་ཁང་བཟོ་སྒྲོག་སྲིད་བཟོ་རེད། ང་ཚོ་གི་ད་ཡུལ་དྲན་འདི་དེ་བཟོ་སྒྲོག་པ་བཟོ་དེ་དེ་ཡི་ཚེ་ཡི་གེ་ཡག་ཚུ་ཁུ་ཁུ་གི་དེ་ཚོ་ཕ་རྒན་དེ་ལ་བཟོ་འདི་ལེ་རེད། ཕ་རྒན་ག་ན་རྒྱག་ཡོད་དེ་ཚོ་ད་གཟོད་བུ་མོ་ཆུང་ཆུང་དེ་ལ་དྲི་དེ་དེ་ལ་ཁ་ཚོང་ཕ་རྒན་སྟག་ལུང་ལ་རྒྱག་ཡོད་དེ་ཚོ་དེ་ལ་ད་དུང་ཚེ་ཐོག་མ་ཚོ་ག་ལ་རྒྱག་སོང་ན་མི་ཤེས་དེ་ཚོ་དེ་ལ། འོ་ད་དེ་སྲིན་ལག་གི་སྒྲོག་པ་ཕ་རྒན་དེ་ཚེ་མ་ད་ཕ་རྒན་མཐོང་ཡིན་ཤེས་མ། ད་གང་ལྟར་ང་ཚོ་གི་འདི་ལ་གནད་དོན་ཆེན་པོ་འོ་ཚ་ལེ་རེད། ཆེ་འོ་ཚ་ལེ་རེད་ཟེར་ན་ད་ཁ་ཚོང་གི་དེ་ནི། རྫ་ར་གི་མི་སྲིད་དོན་རྐྱེན་དེ། དེ་ཁོ་ན་གི་དེ་ནི་འཇོག་རྫོགས་སོང་ལེ་རེད་ཟེར་ན་རྩ་བ་ཉིད་ནས་མ་ཡིན་པ། རྫ་ར་གི་མི་སྲིད་དོན་རྐྱེན་དེ་གི་རྒྱ་ད་ན་ད་ད་དུང་གི་དེ་འདི་ཤ་ཉེ་རིང་དེ་ནི་ཕ་བ་པའི་མང་པོ་འོ་རྒྱུ་ར། ད་གང་ལྟར་དེ་འདི་མི་སྲིད་ཁྲག་སྦྱོར་གི་ལས་ཆེན་པོ་ད་འདི་ན་ཡོང་ཚ་ལེ་རེད། ད་དུང་འདི་ན་དེ་ནི་ང་ཚོ་སྲིན་ལག་གི་ཨ་ཡེ་དེ་གོ་ད་ད་རེས་གི་དེ་ང་ཚོ་བོང་འདྲེ་གི་སྲིད་ཡོད་ལེ་རེད། ད་དེ་གི་དེ་འདི་ད་བརྒྱ་ཆ་100་དེ་རེད། ད་སྐྱེ་ན་དེ་ནི་ད་ཀ་དེ་དུས་གི་ཁོ་ས་གནས་སྲིད་གཞུང་གི་ཀྱང་སྤྱི་ཚོགས་གི་རུ་གང་ལྟར་ཀ་ཟིག་གོ་འོ་རྒྱུ་རེད་དོ་ཡོད་པ་མ་ཟད། ད་གཞན་པ་གི་དེ་ནས་ད་དེ་གི་དེ་འདི་ཁྱོད་ནང་མི་དང་ཤ་ཉེ་འདྲ་མང་པོ་འོ་རྒྱུ་ར། ད་གང་ལྟར་དེ་འདི་དགྲ་ཤ་འདི་འདྲ་ཟིག་གི་ཐག་ཆད་འགྲོ་རྒྱུ་རྩ་བ་ཉིད་ནས་མེད་ལེ་རེད། མེད་དེ་དེ་ལ་ད་ད་རེས་གི་དེ་འདི་སྲིན་ལག་གི་བདག་པོ་སྒྲོག་པ་གཉིས་དེ་ཕ་རྒན་དེ་ཚེ་ཐ་མ་ཡོང་གི་བར་དུ་ཁྱོད་ནང་འདི་ད་ད་རེས་གི་དེ་འདི་མ་རྒན་དེ་ཁྱོད་གི་དེ་འདི་བདག་པོ་རྒྱོ་འདི་ཁྱོད་ནང་དེ་ལ་ཁྱོད་གི་ལྟོས་ཟིག་དེ་ཟིག་དེ་ད་ད་རེས་གི་དེ་ན་མགྲོན་ཁང་ཟིག་གི་ལེ། འོ་དེ་མགྲོན་ཁང་དེ་ཁྱོད་གི་ལྟ་དགོས་ཟིག་དེ་ནི་དེ་འདྲ་གི་ཟིག་དེ། རྫོང་ནས་བཀའ་བཞིན་མ་ཕེབས་པ་འདི་ཡོངས་རྫོགས་རང་འཇགས་སུ་འཇོག་དགོས་པ་ངེས་པར་གྱིས་ཟེར་དེ་ནི་ད་མར་དེ་ནི་ང་ཚོ་གི་འདི་སྣ་དཀར་རྩེ་རྫོང་བཟོ་ལེ་རེད་གོ། སྣ་དཀར་རྩེ་རྫོང་ཐོག་དེ་ལ་སྨད་མ་དེ་སྣ་དཀར་རྩེ་རྫོང་ལ་ཚུར་བསྐོས་དགོས་ལེ་རེད། ཡིན་དུས་དེ་ལ་དེ་ནི་སྣ་དཀར་རྩེ་རྫོང་ནས་ཀྱི་བཀའ་ཟིག་གནང་མ་ཡིན་གི་བར་དུ་ད་ད་རེས་ཀྱི་ཁྱིམ་ཚང་འདི་ཡོངས་སུ་རྫོགས་པ་ཁྱོད་ཀྱིས་བདག་པོ་རྒྱག་དགོས་ཟེར་དེ་མ་དགོས་ཟེར་ལ་དེ་འདྲས་ཀྱི་མཛད་ཟེར། ད་ལྟར་ལམ་སེང་བཙལ་དགོས་པ་ན་ཁྱོད་ཀྱི་ནང་འདི་ནས་བུ་མོ་འདི་ལ་ཉིན་གསུམ་དུ་རོགས་ཀྱི་རྩམ་པ་དང་མར་རྡོག་སྐྱེལ་ཟེར་དེ་ནི་ད་ད་ལྟ་ཁྱོད་ཀྱི་དེ་ནི་ལས་ཀ་ལས་དགོས་རྒྱུ་སུ་ཁྱེའུ་ཟེར་ན་ཁྱོད་ཀྱི་ཁྱིམ་ནང་འདི་ནས་ད་ད་རེས་ཀྱི་དེ་ནི་བུ་མོ་ཆུང་ཆུང་འདི་བུ་མོ་ཆུང་ཆུང་འདི་བུ་མོ་ཆུང་ཆུང་འདི་འདྲ་ཡོད་ན། འོ་དེ་ནས་ད་རྫོང་ནས་དེ་ནས་བཀའ་མ་ཕེབས་ཀྱི་བར་དུ་འདི་ཚོ་ཐམས་ཅད་ཡོངས་སུ་རྫོགས་པ་བདག་པོ་རྒྱོབས། དེ་ནས་ད་བུ་མོ་ཆུང་ཆུང་འདི་ལ་ཉི་མ་གཉིས་གསུམ་སུ་འདུག་ཟིག་གི་དེ་འདྲ་རྩམ་པ་དང་མར་སྦྱར་དེ་ཚོ་ཐམས་ཅད་གྲ་སྒྲིག་གྱིས་ཤོག། བུ་མོ་འདི་སྣ་དཀར་རྩེ་རྫོང་ལ་འགྲོ་རྒྱུ་ཟེར་ལེ་རེད། ད་བུ་མོ་ཆུང་ཆུང་འདི་ག་ལ་འགྲོ་དགོས་ལེ་རེད་ཟེར་ན་སྣ་དཀར་རྩེ་རྫོང་ལ་ཁྲིད་དགོས་ལེ་རེད། ད་འདི་དེ་འདྲ་རྫོང་ཐོག་ལ་མར་ཁྲིད་འགྲོ་ཞེས་སྨྲས་ཏེ། ལས་སྒོའི་ཚགས་སུ་ཚུད་པ་བརྩིས་ཟེར་ད་གཉིས་ཀའི་དེ་གི་དེ་འདི་ད་ཅི་རེད་ཅི་ཟེར་ན་ད་རེས་དེ་འདི་མ་རྒན་དེ་ལ་བདག་པོ་རྒྱག་རྒྱུ་ཁྱེའུ་ལེ་རེད་ཟེར། ཁྱིམ་ནང་འདི་བདག་པོ་རྒྱག་རྒྱུ་ལེ་རེད། ཁྱིམ་ནང་བདག་པོ་རྒྱག་དགོས་པ་མ་ཟད་ད་ད་ན་དེ་ཚོ་གི་མ་རྒན་བསད་ཡོད་དེ་ལ་དེ་རོ་དགོས་ད་ན་བདག་པོ་རྒྱག་དགོས་ལེ་རེད། ད་དེ་ཚོ་ཡོངས་སུ་རྫོགས་པ་དེ་ཁྱོད་ཀྱི་ད་ན་བདག་པོ་རྒྱོབ་ཟེར་དེ་ནི་ད་དེ་འདྲའི་གི་དེ་འདི་སྐད་ཆ་ཟིག་བཤད་དེ། དེ་ནས་དེའི་སྐབས་སུ་རྒན་པ་སངས་རྫོགས་ཀྱི་གཉིས་ཀའི་དེ་གི་སླར་ཡང་སེན་མོ་སྟེང་གི་སྣ་ཐག་དེ་ད་ཀླད་པ་གི་ནང་ལ་སྐྱེས་སོང་བ་ལས་དེ་སོང་འདུག་གི་ཤི་དྲག་དྲག་ཏུ་སུར་ཟེར་ནས་ཡག་ཅིག་འཇག་དེ་ནས་ཁྱེད་དེ་ཟེར་ན། ཡ། ད་དེ་ནི་སྣ་ཐག་གི་ད་དེ་དུ་བ་འདྲ་དེ་ཁ་ནང་ཚུར་ཁོན་གྱི་དེ་ཡར་ནམ་མཁའ་ལ་མངགས་དེ་ནི་དེ་ལ་ཡ་ད་ཡོད་ཚེ་དེ་ནི་བསམ་བློ་གཏོང་ཡག་ཚེ་ཁྱེད་དེ་ཟེར་ན། ཡ་ཡ་ཏག་ཏག་རེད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 ། ད་དུང་འདི་ཕུར་ཚན་ཟེར་གི་ད་ད་ལ་ཉེ་བཟོ་ལ་ཕོ་གསར་བཟོ་དེ་ཁྱོད་ཚུར་ཚུར་ཤོག་ད་དེ་ཟེར་དེ། དེ་ནས་དེ་ལ་ཁྱེད་ཕུར་ཚན་ཚོ་གི་དེ་ལ་ཁྱེད་བཟོ་དགོས་ལེ་རེད་ཟེར་དེ་ན། དེ་ནས་ཕུར་ཚན་ཁྱོད་ག་འགྲོ་དགོས་ཟེར་ད་རེད། འགྲོ་དགོས་ལེ་རྒྱུ་མཚན་ཅི་རེད་ཟེར་ན་འདི་སྣ་དཀར་རྩེ་ལ་འདི་ལ་དེ་འདི་སྤྲེའུ། ད་ད་རེས་ཀྱི་དེ་ང་ཚོ་བོང་སྤྲེལ་གྱི་སྤྲེའུ་དགུ་བཏང་པ་དེ་ལ་འཕྲད་དོ་ལེ་རེད་ལེ། དེ་སྤྲེའུ་དགུ་དེ་ད་མར་དེད་དེ་ནས་སྤྲེའུ་དེ་ཡི་དེ་འདི་ཕུར་ཚན་ཁྱོད་འགྲོ་དགོས་ཟེར་དེ་ཟེར་དེ་དེ་ལ། དེ་ནས་ད་དོ་དགོང་ནངས་སྔ་ཉིན་དེ་ནི་འདུག་ཟིག་གི་ད་འདི་རྩམ་པ་དེ་དེ་ཇ་མར་དེ་ཚོ་ཐམས་ཅད་ཁུར་ཤོག་ཟེར་དེ་ཟེར་དེ། བཟོ་དེ་དེ་ལ་དེ་ནས། ཕུར་ཚན་བཟོ་གི་དེ་ཉལ་དེ་ཁྱེད་ཟེར་ཟེར་ན། ང་སྤྲེའུ་དེ་ཡི་ཅི་འགྲོ་དགོས་ས་ཨང་ག་དེ་ནས་སྤྲེའུ་དེ་གི་ད་རེས་ཀྱི་དེ་ནས་སྤྲེའུ་བ་འདི་ཡོད་ལེ་མ་ནུ་ཟེར་དེ་ཟེར་དེ། འདི་སྤྲེའུ་བ་འདི་གི་ད་མར་སྣ་དཀར་རྩེ་ལ་འགྲོ་གི་རེད་དེ། དེ་ནས་སྤྲེའུ་བ་ད་དེ་བོང་སྤྲེལ་བཟོ་འདི་ལ་སྤྲེའུ་བདག་པོ་བོང་སྤྲེལ་ཁུར་རེད་དེ། ཁོ་ཅི་འགྲོ་ཕུར་ཚན་ཁོ་ཅི་འགྲོ་དགོས་ས་ཨང་ག་དེ་སྤྲེའུ་བ་འདི་ཁུར་གི་ཚེ་སྤྲེའུ་ཁུར་གི་དེ་ཁྱོད་ལ་མ་ནུ་འདི་སྣ་དཀར་རྩེ་ལ་འགྲོ་དགོས་མ་ནུ་དེ་བཟོ་དེ་དེ་ལ། དེ་ནས་རྒད་པོ་དེ་གི་ཆི་ཟེར་ཟེར་ན། འགྲོ་དང་འགྲོ། འདི་ཕོ་གསར་དེ་དེ་འགྲོ་དང་འགྲོ། འདི་དེ་འདི་ལག་པ་གཉིས་འདི་ཐག་པས་བསྡམས་དེ་འདི་འདི་ཁྲིད་དགོས་ལེ་རེད་མ་གཏོགས་འདི་སྤྲེའུ་དེ་ཅི་འགྲོ་འདི་འགྱོ་ལེ་མ། འདི་དེ་འདི་ལག་པ་གཉིས་རྒྱ་ལ་བསྡམས་དེ་འདི་ཁྲིད་དགོས་ལེ་རེད་ཟེར་དེ་ཟེར་དེ། ཨ་ཡ། ད་དེ་རིང་ང་ཚོས་ཤེས་པར་ལྟར་ན་ཁོ་ནི་མི་བསད་ལག་དམར་བ་ཞིག་ཡིན་ཟེར་དེ་ནི་ད་རྒད་པོ་པ་སངས་གི་ཟེར་ཡ། ད་ང་ཚོས་ཤེས་ཤེས་མ་རེད། འདི་མྱི་དེ་ཆི་རེད་ཟེར་ན་ད་མྱི་བསད་གི་དེ་འདི་ལག་དམར་བ་རྐུན་ཇག་ཁྲམ་གསུམ་གི་ལས་ལ་ཟེར་གི་མྱི་བསད་གི་དེ་འདྲ་ཟིག་རེད། ད་སང་ཉིན། ད་སང་ཉིན་དེ་ནི་མི་བསད་ལག་དམར་ཡིན་དང་མིན་ཁོ་ལ་ཉེས་པ་ཡོད་དང་མེད་དེ་ག་རེ་ཟེར་ན་ཁོ་རང་ཉིད་ཀྱི་བདེན་དཔང་བྱེད་ཀྱི་ཟེར་དུ། ད་རྒྱ་ཚ་བཟང་བཞིན་ཡང་མིན་ན་ཁོ་དངུལ་ཁུག་ནང་ལ་སྒོར་མོ་ག་ཚོད་ཡོད་མེད་ད་དེ་ལ་ལྟ་དགོས་ཀྱི་རེད་ཟེར་དེ་ནི། ད་སྤྱིར་བཏང་གི་སྐབས་དེ་དུས་ཀྱི་ཁྱེད་ཚོ་གི་རུ་གང་ལྟར་སྐུ་དྲག་དེ་ཚོ་ཐམས་ཅད་ཀྱི་ཅིག་ཙི་ག་འདྲ་གང་ལྟར་དེ་ཤེས་འོ་ལེ་རེད། རྒྱ་ཚ་བཟང་ངེས་ཟེར་དུ་དངུལ་ཁུག་ནང་ལ་སྒོར་མོ་ཅི་ཟིག་ཡོད་མེད་ད་དེ་ལ་ལྟ་དགོས་ལེ་རེད་ཟེར་རྒད་པོ་དེ་གི་དེ་ནི་སྐད་ཆ་དེ་འདྲ་ཞིག་བཤད་དེ། ང་སྲིན་ལག་རྒད་པོ། 3000 ཐང་གི་ཁ་རུ་བསྡད་ན་དགའ་ར་ཟེར་ནས་རྗེས་ལ་རེད་ད། སྲིན་ལག་རྒད་པོ་ད་རེས་ཀྱི་དེ་ནི་འདི་རྫོང་འདི་ལ་རེད་གོ། ཨོ་ང་ཚོ་གི་དེ་འདི་རྒད་པོ། འདི་པ་སངས་ཁོ་ལྟ་བུ་ཟེར་ན་ད་ཇ་ཐང་དེ་ནི་ཁ་རུ་འདའ་བུ་དེ་འཇལ་ན་དགའ་གི་རེད་གོ་ཟེར་དེ་ནི་ཡང་སེན་མོ་སྟེང་གི་སྣ་ཐག་ལྷག་མ་ན་སུ་དྲག་དྲག་འདུག་གོ་ཚོ་ཡག་ཙམ་འཇག་དེ་ནི། ཡ་ད་ང་ཚོ་གི་དེ་ནི་ད་རེས་ཀྱི་ནད་པ་བཟོ་དེར་ལྟ་ན། ད་འདིའི་ནད་པ་འདི་དེ་འདི་ཁ་ཚོ་རྫ་ར་ནི་ཁོན་ལེ་རེད། རྫ་ར་གི་དེ་ནི་ནད་པ་འདི་ལ་འོ་མ་ཟེར་ལེ་དགོས་ལེ་རེད་ཟེར། འདི་ལ་འོ་མ་ཟེར་མ་ལེ་ནི་རེད་ཀྱི་མ་རེད། དེ་ནས་དེ་ལ་བུ་ཁྲིད་བཟོ་རྒྱུ་ད་ཨ་ཡེ་འདྲ་ཅིག་བཟོ་ལེ་ས་གི་དེ་ཁྱོད་འདི་ན་སྐྱེ་ཤོག། དེ་འདི་ན་ཤོ་དོང་ནང་ལ་དེ་ན་བཟོ་ད་དེ་ང་ཚོ་གི་པ་བཟོ་འདྲ་ཟོ་ལོག་འདྲ་བཟོ་རེད། ཟོ་ལོག་ནང་ལ་འོ་མ་ཉང་བ་ས་གི་ད་དེ་ཡག་གི་ཤོག་ཟེར། དེ་ནས་ད་དེ་དེ་ན་བུ་ཁྲིད་བཟོ་རྒྱུ་ད་དེ་བུ་མོ་ཟིན་ལེ་ས་གི་དེ་ལ་དེ་འདྲ་ཅིག་བརྫིས་དེ། དེ་ནས་དེའི་སྐབས་སུ་ད་ད་རེས་ཀྱི་དེ་འདི་བོང་འདྲེ་བཟོ་རྒྱུ་ཁོ་ཡར་སྐྱེ་རྒྱབ་སོང་། རྨས་མ་ད་ད་ན་དེ་རྫ་ར་ཁུངས་སུ་རྨས་མ་བཟོ་ལེ་རེད། དེ་སྣ་ག་ལ་འཛག་ཡོད་དེ་ནི་ཨའུ་ཡོད་ས་ཨང་གི་མ་གི་དེ་ཁོ་བརྟག་དཔྱད་བྱས་དེ་བརྩིས་ནས། དེ་དེ་ལ་དེ་ནས་ད་ག་ལེ་ག་ལེ་ཁོའི་ཉ་འདི་དེ་དེ་ལ་ཨའུ་ཟི་ག་ལེ་ཡར་མར་དེ་ནི་དངུལ་འཇིག་དངུལ་བརྩིས་འདི་ལ་ད་གོ་རྒྱུ་གི་ཟེར། གང་ལྟར་དེ་འདི་ནད་པ་དེ་ཤི་མ་གི། ད་འདི་གཙོ་ཆེ་ལེ་རེད། དངོས་གནས་དྲང་གནས་ཀྱི་ད་རིང་གི་ད་རྫ་ར་དོན་ཆེན་འདི་བཟོ་གི་ར། རྫ་ར་གི་དོན་ཆེན་འདི། གནས་ཚུལ་ཚད་ལྷོང་ལ་མ་བུད་ནས་བཟུང་སྟེ་ད་གང་ལྟར་དེ་འདྲ་ཤིན་ཏུ་གནད་ཆུང་འདི་ཉེས་པ་ཆེན་པོ་རེད་ཚར་ལེ་རེད། ད་རེས་ཀྱི་དེ་འདི་བོང་འདྲེ་བཟོ་རྒྱུ་འདི། རྒྱུ་མཚན་ཆི་རེད་ཟེར་ན་རྫ་ར་གི་དེ་ནི་མི་བསད་ཀྱི་དོན་ཆེན་དེ་ཨང་དང་པོ་མཐོང་མཁན་དེ་འདི་ཁོ་རང་ཉིད་རེད་ཚར་ལེ་རེད། དེས་ན་ད་རེས་ཀྱི་དེ་འདི་ནད་པ་འདི་ཤི་སོང་ནས་བཟུང་སྟེ། ད་ད་རིང་གི་དེ་འདི་བོང་འདྲེ་གི་སྲིན་ལག་ནས་གི་མི་སྐྱེ་སྲིད་ཡོད་ལེ་རེད། ད་རྫ་ར་གི་དེ་ནས་དོང་ཁྱི་དེ་དང་པོ་མཐོང་གི་ཁུ་རུ་རེད་ཚ་ལེ་རེད། ཁུ་རུ་གི་ལག་ཐ་ན་དེ་ནས་ད་མེ་མདའ་ཟེར་གོ་བཟང་འདུག་ལེ་རེད། དེས་ན་དེ་ནས་རྫ་ར་ནི་མི་གསོན་པོ་ཡོང་གི་སུ་ཡིན་ལེ་རེད་ཟེར་ན། ད་ད་རིང་གི་དེ་འདི་བོང་འདྲེ་རྫོགས་ཀྱི་འདི་རེད། ད་ད་རིང་གི་དེ་འདི་ནད་པ་འདི་ཅི་ཤི་སོང་ནས་བཟུང་སྟེ་ད་གནས་ཚུལ་ཡོངས་སུ་རྫོགས་པ་དེ་ཁུ་རུ་མགོ་ལ་བབས་ལེ་རེད། ད་ཁོང་གང་ལྟར་དེ་འདི་ཁོ་ལ་བདེན་དཔང་ཆི་མི་དགོས་ཀྱི་འོ་ཟེར་དེ་ཁུ་རུ་ཁ་ནས་བཤད་འདི་པ་ཙམ་རེད་མ་གཏོགས་པ་ས་སྟོང་ལུང་སྟོང་དེ་ནས་བདེན་དཔང་བྱེད་གི་དེ་འདི་མྱི་མི་དགོས་འགྲོ་བ་ཚོ་སྲོག་ཆགས་སུ་མེད་དེ་ལེ་རེད། དེའི་ཕྱིར་ན་ད་ད་རིང་གི་ནད་པ་འདི་ད་ད་རིང་གི་དེ་འདི་བོང་འདྲེ་ཟེར་གྱི་མི་འདི་ད་སྲོག་ཚང་མིན་དེ་ནད་པ་འདི་ལ་ཐུག་བསྡད་ལེ་རེད། དེའི་ཕྱིར་ན་ནད་པ་འདི་ཤིན་ཏུ་གནད་ཀྱི་གཙོ་ཆེན་ཟིག་ཡིན་པའི་རྒྱུ་མཚན་ང་དེ་ལྟ་བུ་ཟིག་ལ་ཐུག་བསྡད་ལེ་རེད། འོ་མ་འདི་ཐོག་མའི་ནི་རྨས་མ་འདི་ཆུ་སྲིན་གང་ཡོང་གི་རྟགས་དང་མཚན་མར་ཡིན་པ་ངེས་ཤེས་མཛད་ལེ་རེད། ད་འོ་མ་འདི་འཐུང་ཐུབ་དགོས་ལེ་རེད། ད་རྨས་མ་འདི་ལ་ངེས་པར་དུ་འོ་མ་སླེབས་དགོས་ལེ་རེད། འོ་མ་འདི་སླེབས་ད་ནད་པ་འདི་གི་འཐུང་རོགས་བྱས་ན་ད་གང་ལྟར་དེ་འདི་འཐུང་མ་ཐུབ་དུས་ཀྱི་སྟེང་ནས་རྨས་མ་འདི་ད་ཤི་གསོན་དེ་འདི་དུས་ཀྱི་ཐག་ཆད་འགྲོ་ལེ་རེད། ད་འོ་མ་འཐུང་རོགས་མ་བྱས་ནས་བཟུང་སྟེ་ད་རྨས་མ་འདི་དེ་འདི་ཤི་རྒྱུ་མ་གཏོགས་ཕལ་ཆེར་མེད་བསྡད་ལེ་རེད། དེས་ན་དེ་ནི་འོ་མ་འདི་ད་གང་ལྟར་འཐུང་མིན་ནི་ཤི་གསོན་གྱི་རྟགས་ཡིན་པར་ངེས་ཟེར་ལེ་རེད། བུ་ཁྲིད་ཀྱིས་ཟེར་དེ་ནི་ད་ད་རེས་དེ་ན་ཨ་ཡེ་ཟེར་འོ་དེ་ལ་དེ་འོ་མ་བཞོ་ཤུ་ཟེར། བུ་ཁྲིད་ཀྱིས་འོ་མ་སྐོར་མ་ཁྱེར་ཡོང་བ་དང་ཟེར་ལེ། འོ་མ་ཡར་བསྐུར་དེ་ནི་ད་ད་རེས་དེ་ནི་བུ་ཁྲིད་རྫོགས་ཀྱི་དེ་དང་འོ་མ་ཁུ་ཙང་། དེ་ནས་དེའི་སྐབས་སུ་ཁོ་གི་དེ་ནས་ད་འདི་རྫོགས་ལེ་རེད། ང་ཚོ་གི་བོང་འདྲེ་བོ་དེ་རེད། བོང་འདྲེ་གི་ཁོ་གི་རྟ་སྒྲོ་ད་རྟ་ལ་སྐད་ཅིག་དེ་གེ་ཟི་འདྲ་བོ་རེད། སྒྲོ་བ་འདྲ། དེ་གི་ནང་ནས་ཚེ་ཁེན་དེ་དང་འདྲ་འོ་མ་ལས་ཟིག་གི་ཁེན་དེ་ཟིག་གུས་ཚེ་བླངས་དེ་ནས་དེ་ནས་ཁེན་དེ་གང་རེ་གང་རེ་བརྩིས་དེ་ནས་ད་ད་རེས་ཀྱི་དེ་འདི་ནད་པ་དེ་ལ་ཡར་སླེབས་དེ་འདྲ་བྱས་དེ་དེ་ལ་ད་ནད་པ་དེ་གི་དེ་འདྲ་འཐུང་སོང་དེ། འོ་མ་དེ་འཐུང་དེ། ད་ནི་དེའི་སྐབས་སུ་ད་གང་ལྟར་ད་ད་རིང་གི་དེ་ནི་འོ་མ་འདི་འཐུང་རོགས་བྱས་ན། དེ་ནས་བོང་འདྲེ་ཁོ་ལྟ་བུ་ཟེར་ན་ད་རྫ་ར་གི་དོང་ཆེན་དང་ནི་དེ་ནས་སྲིན་ལག་གི་དོང་ཆེན་དེ་གི་ཁྲོད་དུ་ཁོ་རང་ཉིད་ཉེས་པ་མེད་པ་གི་ད་རྟགས་མཚན་ཆེས་ཆེ་བ་དེ་བདེན་དཔང་ཆེས་ཆེ་བ་དེ་ནད་པ་འདི་རེད། དེ་ཡིན་དུས་དེ་ལ་ནད་པ་འདི་གི་སྟེང་དུ་འོ་མ་ཁ་གང་རེ་དང་རེ་འཐུང་རོགས་བྱས་ན་དེ་བོང་འདྲེ་ཁོ་ལྟ་བུ་ཟེར་ན་བློ་ལྷོད་པོར་བྱས་ཏེ་བློ་བདེ་བོ་འདྲ་རེད་སོང་དེ་ཟེར་བ་ལ་རེད། དེ་ནས་དེའི་སྐབས་སུ་ད་འོ་མ་ཨ་ཡེ་ཟེར་དེ་ནི་ད་རྒད་པོ་པ་སངས་རྫོགས་ཀྱི་དེ་གི་ད་གཟོད་ཀྱི་བུ་ཁྲིད་རྫོགས་ཀྱི་ད་ལྟ་ན་འོ་མ་སྐད་འདི་གི་དེ་ལ་སྐད་དྲི་དེ་དེ་ལ་བཟོ་ལྟར་བལྟས་ན་བ་ཚོ་བཞོ་ཚ་ཨ་ཡེ་སངས་ཀྱི་ཟེར་རེད། ད་ཁོས་སྐད་བལྟས་ན་ཕལ་ཆེར་དེ་ནི་བ་ཡོངས་སུ་རྫོགས་པ་བཞོ་ཚ་ས་རེད། ད་འོ་མ་འོ་ས་མ་རེད་ཟེར་དེ་ཟེར་དེ། འོ་དེ་ནས་དེའི་སྐབས་སུ་རྒན་པ་སངས་ཀྱི་ཟེར་དེ་ནི་འོ་མ་ཐིག་ཚད་ཀྱི་མ་རེད་གོ་ཅེས་བརྗོད་པ་ན་པ་སངས་ཀྱི་ཆི་ཟེར་དེ་ཟེར་ན་འོ་ན་ཁྱོད་ཀྱི་མཇུག་ཏུ་ཙང་ལྗོངས་རྒྱུ་གི་འོ་མ་ལྷག་མ་ནི་བཞོ་ཞེས་ཟེར་དེ་ནི་ད་ཁྱོད་ཀྱི་དེ་ནི་འོ་མ་བཞོ་ས་དེ་འདྲ་པ་སོ་ལོག་སུ་ཁུ་བ་རྒྱག་ཙང་ད་ནི་གི་བ་ནི་འོ་མ་བཞོ་གི་ཨང་གི་ཅེས་ཏུས་འོ་མ་ཟི་བཞོ་ཞུ་ཟེར་དེ་ཟེར་དེ་ལ་དེ་ནི་ད་གཟོད་བུ་ཁྲིད་རྫོགས་ཀྱི་དེ་གི་ཡ་ཟེར་ད་ཕོ་ན་བ་ར་གི་ནང་ལ་རྒྱག་ས་བ་བཞོ་བ་དེ་ཟེར་དེ། དེ་ནས་དེའི་སྐབས་སུ་ད་འོ་མ་ཉི་མ་ཚོ་ལྷག་ཏུ་ཁྱོད་ལས་ན་དེ་ནས་འོ་མ་ལྷག་མ་ནི་ཡར་བསྐུར་དེ་ནས་ད་རེས་ཀྱི་ནད་པ་དེ་ལ་སླེབས་དེ་ཟེར་དེ་དེ་ལ། དེ་དང་ད་དུང་དེ་དུ་ཁོས་གི་ཁེན་དེ་རེ་རེ་གོང་དུ་ནད་པ་དེ་ལ་སླེབས་དེ་ཚེ་ད་རྨས་མ་རྫོགས་གི་ར་དེ་གི་འཐུང་དེས། དེ་ནས་དེ་གི་ད་འོ་མ་འཐུང་རོགས་ཚེ་དེ་རེད་དེ་དེ་ལ་ད་ཁོ་ཡིན་ན་གི་དངོས་གནས་དྲང་གནས་གི་སྣང་བ་ཡར་བསྐྱར་དུ་སད་དེ་ནི་ད་འདི་གི་དེ་ནི་འོ་མ་འཐུང་རོགས་ཚེ་ན་འདི་ཤི་མ་སོང་ཙམ་གྱིས་བཙོང་ན་ད་རྫ་རི་གི་དོང་ཆེན་ཡོངས་སུ་རྫོགས་པ་འདི་གི་ཧ་གོ་གི་དེ་འདྲ་ཟེར་རེ་འདོད་ལེ་རེད། ཁོ་ལ་ཉེས་པ་ཆེན་པོ་ཅིག་ཡོད་ཀྱི་མ་རེད་གོ་བསམ་དེ་ནི། ཁོས་དེ་འདྲའི་གི་བསམ་བློ་ཁུར་སོང་ཨང་སོང་། དེ་འདྲ་གནས་སྐབས་སུ་ཁྱོད་ཐག་ཆེན་སྒོ་ཁྲི་འདས་པོ་དང་སྒོ་ཐག་གི་ཆ་ཚང་དུ་འགྱུར་ཟེར་ལེ་རེད། ད་དེའི་སྐབས་སུ་ད་ད་གཟོད་དེ་ནས་དེའི་བ་ར་གི་སྒོ་གི་སྒོ་ཁྲི་ཁུ་ཤུ་ཟེར་དེ་དེ། དེ་ནས་ཐག་པ་ད་དེའི་གང་ལྟར་ཞྭ་ནུ་ཕོ་བཞག་རྒྱུ་གི་ཀ་ར་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་དེ་ཁུར་བ་ཐང་འདུག་ཟེར་ད། དེ་ནས་དེའི་སྐབས་སུ་རྒན་པ་སངས་རྫོགས་ཀྱི་གཉིས་ཀས་དེ་གིས། ད་སྒོ་ཁྲི་བཟུང་དགོས་ཙའུ་ཟེར་ལེ་རེད། ད་སྒོ་ཁྲི་དེ་ལས་དགོས་ལེ་རེད། དེ་ནས་ག་རེ་ཟེར་ན་ཐག་པ་དང་ག་རེ་ཟེར་ན་ཕར་འཛེར་བདག་དེ་འདྲ་བྱས་དེ་ནི་ད་ནད་པ་བཞག་ས་གི་སྒོ་ཁྲི། འོ་ད་ནི་རྨས་མ་བཞག་ས་གི་དེ་ནི་ཆ་ཚང་ཟིག་ལས་དེ་བྱས་དེ་ནི་འོ་བས་ད་ཙེ་ཀྱི་ད་ཙེ་ཀྱི་ཟེར་དེ་ནི་ད་འགྲོ་ད་འགྲོ་ད་ཉི་མ་རེ་ཟིག་གི་ར་སོང་རེ་སོང་ཟིག་དེ་འདི་དེ་ལ་ད་ཁྱེད་ཚོ་དེ་ནི་ཡོངས་སུ་རྫོགས་པ་འགྲོ་ཞིག་རེད་དོ་ཨེ་ཡོད། ང་ཡ། དེ་ནས་ཕུར་ཚེ་རྫོགས་ཀྱི་དེ་ད་གཟོད་དེ་གྲི་དེ་གི་དེ་ལས་ཕུར་ཚེ་མཆོག་གྲི་དེ་གི་ར་མ་ཨ་ཡིན། དེ་ནས་རྨོ་བོ་ཤི་ལུག་རྫས་དེ་ནི་ད་རྨོ་བོ་ཤི་ལུག་རྫོགས་ཀྱི་དེ་ད་གཟོད་དེ་ན་དེ་ཁང་པ་བདག་པོ་རྒྱག་དེ་རྫས་དེར་དེ་རྫོགས་འདི་ལ་རེ་གོ་ཉིན་ད་སྐྱེ་ཉིན་ཟིག་གི་རན་ད་ལ་འདི་ད་རིང་གི་སྲིན་ལག་གི་སྦྲ་ཁང་འདི་དེ་ནས་བདག་པོ་རྒྱག་ཚེ་རྨོ་བོ་ཤི་ལུག་རྫོགས་ཀྱི་མ་རྒན་བཟོ་དེ་དེ་རྫོགས་འདི་ལ་དེ་ནས་དེ་ལ་བུ་མོ་ཉི་མ་ཉི་སང་འདུག་ཟིག་དེ་འདི་གཙང་པ་བྱ་དུ་སུ་ཐང་གི་གྲ་སྒྲིག་རྩིས་ཨེ་ཡེ་རྫས། ད་འདི་རྫས་དེ་དེ་ལ་ཡོངས་སུ་རྫོགས་པ་གི་དེ་ནི་གྲ་སྒྲིག་རྩིས་ཚར་བ་དེ་རེད་འདུག་དེ་ནས་དེའི་སྐབས་སུ་ད་ལྟ་རིགས་དེ་འདི་རྫ་ར་ནི་ཁོང་ཡང་རྨས་མ་དེ་སྒོ་ཁྲི་སྟེང་ལ་བཞག་དེ་ནས་ད་ཁོ་དེ་འདི་གྲི་སྐལ་བཟང་རྒྱལ་མོ་ཚོ་གྲི་ཟིག་ཡོད་དེ་དེ་ལ་དེ་འདི་བུ་མོ་ཆུང་ཆུང་བཟོ་གི་དེ་དེ་བསྐྱངས། དེ་ནས་ད་དེ་བུ་མོ་ཆུང་ཆུང་དེ་གདོང་ཟིག་ད་ཟིག་ཐག་པ་བཟོ་དེ་རེད། དེ་ཐག་པ་དེ་ཡོད་ནི་ག་ཚོ་ག་དེ་རྫ་ར་ནི་དེ། མཛོད་ཁང་དེ་གི་ནང་ནས་ཁོ་གི་དེ་ནི་གྲི་སྐྱེས་དེ་ནི་ཐག་པ་དེ་འདྲ་ཟིག་དེ་རྨས་མ་གདོང་ཟིག་ཡིན་མ་དེ་ནི་འོ་དེ་རྨས་མ་གདོང་ཟིག་དེ་གི་ཐག་པ་དེ་གི་ཁོ་གི་ལག་པ་གཉིས་དེ་རྒྱབ་དེ་འདྲ་གདོང་ཡང་བརྩིས་དེ་ནི་ཕར་གདོང་གདོང་དེ་ནི་དེའི་ཐག་པ་གི་སྣེ་མོ་དེ་ད་གཟོད་ཕུ་ཚན་རྫོགས་རྒྱུ་ཟིག་གྲི་དེ་གི་གཉིས་དགོས་ཟིག་དེ་དེ་ལ་བཟང་སྐྱེས་བཟང་དེ་ནི་ད་ཁོ་ཁྲལ་རྒྱག་དེས། དེ་ནས་པ་སངས་གཉིས་ལམ་ལྡོག་པའི་རྫི་གི་ལག་གི་ཟོན་པ་འཚོལ་གྱིན་སྐྱེས་ཟེར་ལེ་རེད། ད་པ་སངས་རྫོགས་ཀྱི་དེ་གཉིས་རྒན་དེ། ད་གང་ལྟར་དེ་འདྲ་ལམ་ནང་འགྲོ་རྒྱུ་འགྲོ་རྒྱུ་དེ་གླང་དེ་དྲུད་རྒྱུ་དྲུད་རྒྱུ་དྲུད་རྒྱུ་ད་གླང་འདྲ་དྲུད་དགོས་ལེ་ཟེར། གླང་ཞག་དེ་དྲུད་རྒྱུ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 ་ད་རྒྱག་དུས། དེ་ནས་ད་སྒོ་ཁྲི་དེ་ཡང་ཁུ་ཁུ་གི་མྱི་ལྔ་བ་ལེ་རེད། ད་གང་ལྟར་དེ་མྱི་བཞི་སྤྱིར་བཏང་གི་སྒོ་ཁྲི་དེ་མྱི་བཞི་ཁུར་དགོས་ལེ་རེད། ད་ང་ཚོ་ཤིང་ལེབ་ཕར་བཞག་ཚར་དེ་བཞག་ནས་ཕར་ཀ་ར་ཉན། སྣེ་མོ་ཉན་དེ་ཕར་བཞག་ཡོད་ལེ་རེད། དེ་ཀ་ར་གི་སྣེ་མོ་དེ་ད་ཕ་ཁ་ཚ་ཁ་ནས་རེད་འདུག་སོང་ད་མྱི་བཞི་གི་ད་སྣེ་བཞི་ནས་ཁུར་དགོས་ལེ་རེད། དེ་ནས་མྱི་གཅིག་དེ་ཁྱེར་རེད་ཟེར་ན་ད་མེད་སོང་གི་རེད། གང་ལྟར་དེ་གི་ནང་ནས་གཅིག་བཀག་ཚར་ན་གཅིག་ཡོང་ད་རང་ཚེ་ད་གང་ལྟར་དེ་མྱི་ལྔ་བ་ལེ་རེད། འོ་དེ་བཏང་སྟེ། བཙན་བཞི་ཡི་དཔུང་པ་སྒོ་ཁྲི་འདེགས་ཀྱི་ཁྱིམ་ཐག་གི་གཡས་པ་ཞེས་བུ་ཁྲིད། ད་གང་ལྟར་དེ་འདྲ་ཡོངས་སུ་རྫོགས་པ་གཅིག་གི་རྐང་པ་གཡས་སྤོས་གཡོན་སྤོས་རྫོགས་དུ་ད་རྐང་པ་སྦྲེལ་འགྲོ་དགོས་ལ་ཟེར་གི། རྐང་པ་གཡས་སྤོས་ནས་གླུ་སྒྲ་དང་བཅས་བསྒྲགས་དུ་ད་གླུ་ཟིག་ལེན་རྒྱུ་ལ་ཟེར་གི། དེ་སྒོ་ཁྲི་ཁུར་དུ་གླུ་ཟིག་ལེན་རྒྱུ་ཟེར་གི། དེ་གླུ་ལེན་རྒྱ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 ུ་དེ་འདི་གྲ་སྦྲེལ་དེ་ནི་ད་སྣ་དཀར་རྫོང་ལ་ཚེ་ཐུང་སྣ་དཀར་རྫོང་ལ་མ་སོང་དེ། འོ་ད་སྣ་དཀར་རྫོང་ལ་ཨ་འགྲོ་ལ་རེད། དེ་འདྲ་ན་ང་ཚོ་གི་དེ་འདི་ལེའུ་གསུམ་པ་དེ་མཇུག་རྫོགས་སོང་པ་དེ་འདྲ་ཟིག་རེད།